Welcome back to Deep Platform. Please subscribe. ཨོ། བོད་གངས་ཅན་གྱི་གྲུབ་པ་ཡོངས་རྫོགས་ལ་དེ་རིང་ང་མྱ་ངན་ཚད་ལས་འདས་པ་ཅིག་གི་ངང་དུ་བཀྲ་མ་ཤིས་པ་གི་ཨ་ནི་བརྡ་ཅིག་གཏོང་བཞིན་ཡོད། དེ་དང་མཉམ་དུ་ལས་ཨ་ནི་ངོ་ཤེས་པ་བོད་རིགས་སྤུན་ཟླ་ཡོངས་ཀྱི་བུ་རྒྱུད་རྣམ་པ་གི་ཕ་མ་ལ་ཡག་པོ་བཟོ་རོགས་གྱིས་ཟེར་ཡ་དེ་ཡིན། ད་བོད་ལ་གཏམ་དཔེ་ཅིག་རེད། ལ་ལ་ཕ་མའི་སྲོག་བཅད། ལ་ལ་ཕ་མའི་སྲོག་བཟུང་ཟེར་ཡ་ཅིག་རེད། བུ་རྒྱུད་བསྡུ་ཡ་དེ་ཕ་མ་གི་སྲོག་བཅད་རེད་ཤག་ད་ངའི་ཁ་ནས་ཡོན་ཏན་དེ་རིང་གྲོངས་ཤག་དེ་ཐོལ་རྒྱག་དགོས་རྒྱུ་ཅིག་མ་རེད། ནད་ན་དེ་ཡོད་རེད། ཡིན་ན་ཡང་སྨན་བསྟེན་མ་བཅུག་སྨན་ཁང་ནང་ལ་བསྡད་མ་བཅུག་ན་ད་ངས་རོགས་པ་སྐད་སྐད་བཟོ་ཐུབ་མ་སོང་། ང་སེམས་ཕངས་ཤེས་དེ་དེ་ཡིན། ཨ་ནི་རང་ལ་དབང་ཆ་ཡོད་རང་དབང་ཡོད་པ་ཅིག་ཡིན་ན་བཟོ་ཐུབ་ཀྱི་རེད། དཔེར་ན་ངའི་ཤ་ཉེ་ལོ་30་གི་སྔོན་ལ་ཤ་ཉེ་ཆེ་ཡ། ཨ་ནི་བཙོན་ཁང་ནང་བརྩི་གི་ཡོད་རེད། བཙོན་ཁང་ནང་ལ་ན་ལ་ཆན་སེན་ཞིང་བྱེད་ཤེས་ཚུལ་དུ་ལུས་པོ་ཚང་མ་བྱེད་ཤེས་རེད་ཚ་ལ་རེད། གློ་བ་འདྲ་པོ་མཆིན་པ་འདྲ་པོ་གཅིག་ཁེ་རུ་མ་རེད། དེ་འདྲ་ཅིག་གི་ཤི་རན་ལ་ཁ་ལ་ཨ་ནི་བཙོན་ཁང་ཚང་གི་ང་ལ་པེ་ཅིན་ལ་བརྡ་གཏོང་ཡོང་དུས་ང་ལམ་སང་དེ་ལ་ཨ་ནི་ཧོ་ཊེལ་གི་པ་སི་ད་བསྡད་ས་མེད་མི་ཅིག་ཉིད་ལ་རྒྱུག་ཨ་ནི་ལམ་སང་གི་ལག་སྐེ་ལ་བཙལ་དུས། རྐང་མགོ་ཆེ་དྲགས་དེ་མོ་ལ་རེད་ལ། ཅ་ལག་ཁུ་མི་ཁྲེ་ཤང་ཅིག་གི་ནང་བསྡད་ལ་མཚན་མོ་ད་ཙེ་འདུག་ཙེ་དེ། ཨ་ནི་དེའི་སྐབས་ལ་ང་ཚོ་རོགས་པ་ཡོད་དེ་ཚོ་ཨ་འདི། ད་སྐར་མ་ནང་འཇོག་ཏུ་ཁོ་ཚོ་རོགས་པ་ནང་ཅིག་ལ་ཕྱི་ཉིན་ཨ་ནི་བཙོན་ཁང་ནང་བཙལ་དུས་བཙོན་ཁང་ཚང་གི་མི་སྨན་ཁང་ནང་ཁུར་གྱི་ལ་སྐར་མ་1་ལ་བཀག་འདུག་འགོག་བྱས་མ་བྱུང་། དེ་མ་དེ་དག་སྤྲད་བྱུང་། སྤྲད་ནས་མ་ཁུར་འདུག་འོ་ད་ཤི་རྒྱུ་རེད་དྲན་བྱུང་། རྗེས་ཀྱི་ནང་ལ་མི་ཤི་ཤི་ཐག་ཚང་དུས་ཡང་ཁྱོད་ཀྱི་སྲོག་སྐྱོབ་མི་ཐུབ་ལེ་རེད་ལེ་རེད་ཟེར་ཡ་ར་དེ་ཏག་ཏག་ཁོ་རེ་ཚ་ཤག་ད་ཤི་ཤི་ལེ་རེད་དྲན་ཤིང་ཅིན་ཁྲ་གཉིས་ཀྱི་རྩིས་ཤོག་ལེ་ཁྲིད་བྱུང་བ་ཚ་ད་ཚ་ཟེར་དྲན་སྐར་མ་ནང་འཇོག་ཁོ་ད་ཚ་ཟེར་ཟེར་གི་འདུག་ང་ཚོ་ལམ་སང་བཙོན་ཁང་ནང་ནས་མར་ཡོང་རྒྱ་ལ་བཙལ་དུས་ཁུ་རུ་ཁོ་ད་རྒྱ་ལ་ཐ་དེ་ཤི་ན་སེམས་བདེ་ལེ་ཡིན་ཟེར་གི་འདུག་ད་བཙོན་དུ་ལ་བཙལ་ན་མ་བཙལ་ན་བསམ་ཚད་དེ་འདྲ་ཅིག་རེད་ཤག་ད་བཙོན་དུ་ལ་བཙལ་ཚར་དུས་སྨན་ཁང་ནང་ལ་ཕར་བཞག་ཨ་ནི་ལམ་སང་ཁོ་ཚོ་གི་བིང་ཝེ་ཟེར་གྱི་དེ་ད་ཉེན་ཁ་འདུག་ཟེར་གྱི་ཡི་གེ་ཅིག་སྤྲད་ཞིང་ཉི་མ་རེ་རེ་ལ་ཉི་མ་ལྔ་བར་དུ་བིང་ཝེ་ཐོན་གྱི་ཐུང་རེ་རེ་སྤྲད་ཀྱི་འདུག་ནད་ཚབས་ཆེན་རེད་ཚར་ལེ་རེད། ནད་ཚབས་ཆེན་རེད་ལ་ད་སྨན་ཁང་ནང་ལ་ཉལ་འདུག་དུས་མགོ་མ་རྩ་འདྲ་ལོ་རྒྱག་མི་ཐུབ་དུས་མགོ་ནང་ལ་བཀྱག་མི་ཐུབ་དུས་ཚང་མ་ལྟོ་ལེ་དུས་མགོ་ཡར་ལག་པས་གཤོག་རོགས་བྱེད་ད་ལ་མ་གཏོགས་ལེ། དེ་འདྲ་ཅིག་ནས་ད་ཁྲག་རྒྱག་གི་ལེ་རེད་ཟེར། ཨ་ནི་དེ་དུས་ལྕགས་ཟམ་ཁ་པའི་གི་ཁྲག་བཙོང་མཁན་གང་དང་ཡོད་རེད། ཨ་ནི་དེ་ཚོ་བཟོ་མ་ར་ང་རུས་ཀྱི་ཁྲག་ཧོ་སེ་200་ཐམ་པ་དང་ལ་གཅིག་རྒྱག་ཟིན་ཁྲག་ཟེར་གྱི་དེ་ངའི་ནང་ནུས་པ་མ་འདྲ་བ་ཅིག་རེད། སྐར་མ་20་གི་ཚད་ཀྱི་རྗེས་ལ་ཧོ་དེ་ཀ་ཉལ་ས་ནང་བྱོལ་བྱོལ་ཞིག་བསྡད་ཐུབ་མི་རེད་ཟེར་ཞིང་། འོ་དེ་ནས་ཨ་ནི་ཟླ་གཅིག་ཚར་གྱི་སྨན་ཁང་བསྡད་ན་ཡག་དྲག་ཡོང་པ་རེད། ད་ལོ་30་རེ་དྲག་ཚར་རེད། ནད་ལ་ཚབས་ཆེན་པོ་འགུལ་སྐྱོད་རྒྱག་ཡ་མེད་པས་ཨ་ནི་ཆན་སེན་ཞིང་བྱེད་ཤེས་ཟེར་ལུས་ཡོངས་ཀྱི་བྱེད་ཤེས་རེད། ཨ་ནི་མི་ཡོད་ས་དེ་བཙོན་ཁང་ནང་ལ་འགྲོ་དེ་བཙོན་ཁང་གི་དེ་མ་དེ་དག་ལ་སྨན་ཁང་འགྲོ་དེ་སྤྲད་གི་འདུག་བ། འོ་དེ་བྱས་ན་དེ་གི་ངས་ཤི་མ་ཤོག་ཟེར་ང་རུས་ཀྱི་སེམས་ཀྱི་ནང་ལ་གཟི་བརྗིད་ཅིག་རེད། ད་ད་རེས་ངའི་ཁ་ནས་ཆུང་ཡང་ཡོན་ཏན་ནད་ཡོད་པ་རེད། ནད་ཡོད་དེ་ག་རེ་ཟེར་དུས་མཆིན་པ་ཀན་ཡིན་པ་ཏོག་ཙམ་ཡོད་པ་རེད། ཨ་ནི་ཀན་ཧྭ་ཤི་ནང་ལ་སྤྱན་ཁྲག་བཟོ་ཟེར་དུས་ཝེ་སོ་ཞིག་ཝེ་ཡན་ཝེ་ཉན་མོ་ཡན། དེ་ནས་གཉིས་པ་ཁ་ལ་ཇི་མེ་ཆུ་གྲང་དེ་ཟེར་རེད་ཟེར་ཀ་ཀ་ཟེར་ཁྲག་བཅུག་བསྡད་ཀྱི་ཡོད་པ་རེད། ད་སྨན་ཁང་ནང་ལ་སྤྱན་ཁྲག་བྱེད་དུས་ཧྭ་ཤི་གི་སྤྱན་ཁྲག་བྱེད་དུས། ད་ལྟ་དེང་སང་བོད་ཤོག་མང་པོ་བཟོ་གི་འདུག་བ། བོད་ཤོག་བཟོ་ཡ་དེ་ཚོ་ལ་ཁོ་རུ་བུ་མོ་ལ་བཟོས་ཁུ་ཟེར་དུས་འོ་བཟོ་མི་ཟེར་དུས་རྫོང་ཟེར་མ་བཟོས་ན་ཁོ་རུ་གི་ཚ་མོ། ཀྲིག་པ་དྲན་དུ་བདེ་སྐྱིད་ཆེ་དྲན་གཉིས་ཀྱི་རོགས་པ་ཟེར་ཆ་སོང་ཟེར་ལ་མ་བཙལ་འོང་དུས་ད་ཁོ་ཅི། བུ་མོ་དེ་མ་མ་བཙལ་བར་ཅི་ཡོང་མི་འདྲ་ཡོད་ལ་མ་ཟེར་དགེ་ལི་མ་རེད། སྨན་ཁང་ནང་ལྟ་ཟེར་བྱས་ན་ཅི་ཁེ་ཏོ་བཟོ་དགེ་ལི་ངེས་པ་ཡོད་ལ་མ་རེད་ལབ་པ་ཡིན། དེ་ལྟོས་མི་བྱེད། དེ་ནི་ངས་ཕིང་གོ་16་པ་གི་སུག་རྗེས་ཀྱི་ཉོ་རོགས་བྱས་ཟེར། ད་ཨ་ཁུ་དེ་ང་སྨན་ཡ་སྨན་རིན་སྤྲད་རོགས་བྱས་ན་དགའ་གི་འདུག་ཟེར་གི་འདུག་དེ་ངས་ད་འདི་ཆུ་རུ་དེ་ཡིན་སྨན་རིན་སྤྲད་ཀྱི་དེ་རྒྱ་གར་གི་བོད་ཤོག་འགྲོ་འགྲོ་གི་རེད། བུ་རྗེས་ནང་ཁོ་སྤྲད་འོང་རེད་ལབ་པ་ཡིན། དེ་འདྲ་ཞིག་བྱས་ན་ཨ་ནི་ཁོ་རུའི་བུ་མོ་མ་ཡོང་ལ་འོ་སྨན་ག་ན་ལ་ཤོག་ལ་རྫུན་མ་བྱས་ཟེར་ན། ཧྭ་ཤི་གི་སྤྱན་ཁྲག་བཤད་བསྟན་འཛིན་དེ་ད་ལྟ་ངའི་ལག་པ་ནང་ཡོད། ད་ངས་རྗེས་མ་རྒན་ཁོ་བྱུང་ན་ངས་ཁྲིམས་ཁང་ནང་སྤྲད་གི་ཡིན། འོ་ད་དེ་ཨ་ནི་ནད་མེད་གི་ཟེར་དུས་སྨན་ཁང་ནང་འདུག་མི་འཇུག་དུས་ཁོ་རང་བསྡད་ཕོད་ལ་མ་རེད། ད་འགྲོ་སོང་ངས་དེ་བསྡད་ཟེར་དུས་ལ་བསྡད་མི་ཕོད་དུས་ཨ་ནི་འདི་ལང་ལ་བཟའ་སོང་དེ་གི་ཁོ། ངས་ཁོ་རྒྱུ་མཚན་དེ་ཉི་མ་དེ་ལ་མི་གི་ཁ་ལག་ལ་ཅིག་གོ་བསྡད་ཡོད་ས་རེད། དེ་བྱས་ནས་ཨ་ནི་ལྕགས་པོ་ཞིག་ལ་བརྡུངས་ལ་ཁོ་རུ་གི་ད་ལྟ་ད་ཁ་པར་ནང་ལ་ཡོད་ལ་རེད། གཡོ་གཡོ་ནས་བོད་ལ་རྒྱ་ལ་མིན་ཐ་ལ་དེ་ནི་བསྡད་ཀྱི་ཡོད་གསུངས་ཀྱི་རེད། བསྡད་ཀྱི་ཡོད་ཟེར་ནས་ཉི་མ་ཁ་ཤས་ཅིག་ལ་ཡོད་ཐག་ཆོད་བྱུང་སོང་། སྲིང་མོ་གཉིས་ཀྱི་ཟ་མ་སྤྲད་ཡོད་ཐག་ཆོད་བྱུང་སོང་། བུ་མོ་འདྲ་འདྲེ་མོ་དེ་དེ་ལ་བརྩེ། འོ་ད་ད་ལོ་ཤི་ཚར་སོང་། དེ་ནི་ད་དེ་རེད། ད་ང་གི་འགྱོད་པ་ཆེ་ཡག་དེ་ཅི་རེད་ཟེར་ན་ང་ལ་འགྲོ་སོང་དུ་ཟེར་དངུལ་ཡོད། ག་རེ་བཟོ་གི་ན་སྔོན་མ་དང་མི་འདྲ། དེ་དུས་ང་སྤྲང་པོ་རེད། ངས་ཁ་ཉིན་སྲོག་བླུས་ཡོད། ད་དེ་རིང་ང་གི་མ་འཇོན་ཟེར་ཏེ་ང་ལ་འགྲོ་སོང་གཏོང་ཟེར་ཅི་དགོས་ཀྱི་ཡོད་དེ། བུ་རྒྱུད་ཀྱི་བཀའ་བསྒོ་བྱེད། ཨོ། ཨ་ནི་བཟའ་ཚེ་རོགས་ཀྱི་བཀའ་བསྒོ་བྱེད་ལ་ངས་རོགས་པ་བཟོ་ཐུབ་མ་སོང་། ད་ངས་བོད་པ་ཚང་མ་ལ་རེ་བ་བྱེད། ཨ་ནི་ཅི་སློབ་གསོ་སྤྲད་ཀྱི་ཡོད་རེད་དེ། ཁྱི་རྐུ་མ་རྐུ་མི་གཟིག་གི་རྐུ། ད་ལྟ་རྒྱ་ལ་ཉིན་ཕུ་ས་གོ་ཧོ་ཟེར་སེང་ལན་པོ་སེམས་ཀྱི་བ། ང་རུ་གི་འཁྲིས་ཀྱི་སྤུན་ཀྱག་དེ་ཚོ་གི་ད་འདི་འདྲ་རེད། ཨ་ནི་བུ་རྒྱུད་ཟེར་དེ་ཡོད་ན་ནི། ཡག་པོ་ཅིག་ཡོད་ན་ནི་ཕ་མ་གསོ་ཟིན་རེད། སྡུག་པོ་ཅིག་ན་ནི་ཕ་མ་གསོ་བྱས་རེད། འོ་ད་དེ་རིང་ངས་མྱ་ངན་རབ་ཏུ་གདུང་བའི་ངག་གིས་བོད་གངས་ཅན་ལྗོངས་ལ་ཨ་ནི་བུ་རྒྱུད་དེ་ཚོ་གི་ཕ་མ་ལ་ཡག་པོ་བཟོ་རོགས་གྱིས། སྨན་ཁང་ནང་ལ་ཁྲིད་རོགས་གྱིས། ཤི་ཚར་ནི་ཡག་ལས་རྒྱུ་ཡོད་ལེ་མ་རེད། ངས་འདི་ཟེར་བ་ད་ཕལ་ཆེར་ཟླ་བ་ལྔ་དྲུག་ཅིག་ཡིན། ཟླ་བ་ལྔ་དྲུག་ཅིག་གི་སྟེང་ལ་ངའི་ཁ་ལ་ཉན། ནད་པ་ཁོ་ངའི་ཁ་ལ་ཉན། ཨ་ནི། ཁོ་ཚོ་སྤུན་ཀྱག་གི་ངའི་ཁ་ལ་ཉན་ན་དེ་རིང་གི་ཤོ་ག་འདི་ཡོད་ལ་མ་རེད། འོ་ད་དེ་ཡིན། དེ་ནས་ངའི་གི་སྡུག་བསྔལ་འདི་བོད་མི་མང་ལ་བུ་རྒྱུད་ནང་གི་ཁྱོད་རང་ཚོ་གི་ཕ་མ་ལ་འདི་ཡིན་ན་ཨ་ནི་ཕ་མ་བདག་པོ་བྱེད་ཡ་གི་དཔེ་ལེན་ས་ཅིག་བཟོ་རོགས་གྱིས། འོ་དཀའ་ངལ་ཡོད་དུས་ངས་ང་ལ་རྒྱུ་མེད་ཟས་མེད། མི་བཙོན་ཁང་ནང་ལ་ཡོད་དུས་ལ་ཡང་བཙོན་ཁང་གི་རྒྱ་ལ་བླངས། སྨན་ཁང་ནང་ལ་བཞག་ཡོད། ནད་ཚབས་ཆེན་ཆེན་སེང་ཞིང་བྱེད་ཧེ་ཡི་ལ་རེད་གྲོགས་ཚར་བ་རེད། ད་ད་ད་ནད་ཚ་གི་ཙི་གི་ཅིག་ཨ་ནི་ཤི་ཚར་ལ་རེད། ཨ་ནི་ག་འདྲ་ཡིན་མི་ཤེས། དེ་རིང་ཤི་སྐུ་ངལ་གི་སྤྱན་འདྲ་བཟོ་བསྡད་ས་རེད། ག་འདྲ་ཡིན་ཧ་གོ་གི་མེད། འོ་དེ་ཡིན་གོ་ད་ནི། བུ་རྒྱུད་རྣམ་པས་ཕ་མ་ལ་ཡག་པོ་བཟོ་རོགས་གྱིས་ཟེར་གི་རེ་འབོད་ཅིག་ཡིན། དེར་ང་ཚོ་ག་རེ་ཟེར་ན་ད་དེ་རིང་ཡོང་ད་ལྟ་ད་ལྟ་ལ་ཅིག་མཐོང་བྱུང་། ཁ་སང་ཉི་མ་ཁ་ཁ་གཏོང་བསྡད་ཀྱི་ཡོད་པ་འདྲ། ཨ་ནི་དེ་ཅིག་གི་སྨན་པ་ཡིན་ཟེར་མཁན་ཅིག་གི་རྒྱ་ལོག་ལ་གྲི་འདྲ་པོ་བཙུགས། ཁྲག་འདྲ་པོ་འཇང་ལ་ཅིག་ཅིག་ལྡན་པ་ཅིག་བཟོས། ད་དེ་ངོ་སྤྲོད་བྱེད་མཁན་ལ་ཁོ་རང་གི་དེ་ལ་ཤ་ཐ་མ་ཐ་མ་དེ་ལ་ཡ་ཆེན་གྱི་གྲྭ་པ་ཡིན། མིང་ལ་རྒྱ་མཚོ་ཟེར་གྱི་ཡོད། ཁ་པར་ཨང་རུང་དང་ཚང་མ་སྤྲད་ལ་ཁོ་ལ་འབྲེལ་བ་བྱེད་ཤོག་སྨན་པ་དེ་དཔེ་མ་སྲིད་པ་སྨན་པ་ཅིག་ཡོད་རེད། ག་འདྲ་ཅིག་ཡོད་རེད་ཟེར་དུས་དེ་ནས་དེ་སྔ་ཤག་ལ་ཉལ་ས་ནང་ལ་ཉལ་དེ་དགོས་མཁན་ལོ་17་18་ལ་རྐང་པ་བཙུགས་ཀྱི་མེད་པ་དེ་ཚོ་ཨ་ནི་ཁོས་སྐར་མ་ཁ་ཤས་ཀྱི་ནང་ལ་འགྲོ་རྒྱུ་བ་བཟོས་གི་ཡོད་རེད། ལྷག་པར་དུ་ཁ་ཤས་ཀྱིས་ཨ་ནི་སྐྱེ་དམན་ཅིག་ལ་ལོངས་རྒྱུ་མེད་ན་ལོ་18་རེད་ཚར་དུས་ཨ་ནི་ཁོ་ལ་སྐྱེས་རོགས་ཟེར། ད་ཁོས་ཨོ་ཅི་ཆ་རྐྱེན་ཅིག་ཡོད། གུ་རུ་རིན་པོ་ཆེ་ལ་གསོལ་བ་དང་བཛྲ་གུ་རུ་འདོན་གི་རེད། ཨ་ནི་ཁྱེད་སྐྱེས་ཆོག་ལབ་པ་ཡིན། ཨོ་ཡིན་དང་ཡིན་ཟེར་གི་འདུག་སྐྱེས་དགོས་ཡིན་ཟེར་གི་འདུག་ད་དེ་འདྲ་གི་སྨན་པ་ཅིག་ག་བ་ཡོད་རེད། དེ་ག་ནང་བཞིན་གྱི་བོད་ཀྱི་ཨ་ནི་རྫ་ཆུ་ཁ་དང་ག་ཤི་ད་ག་བ་ཡིན་ན་འདི་གི་ས་ཆ་ཁ་ཤས་ཅིག་ལ་ཨ་ནི་ལྐུགས་པ་དང་ཞ་བོ་དང་ལོང་བ་དང་ཅིག་མང་པོ་ཅིག་སྐྱེས་པ་ཡོད་ཟེར་གི་འདུག་ད་དེ་སྐྱེས་མ་ཐུབ་ས་སྟེང་ལ་ནད་ཅིག་ཡོད་མ་རེད་ཟེར་དེ་འདྲ་ཅིག་ལབ་གི་འདུག་ད་དེ་སྤྱིར་བཏང་དུས་རབས་21་པ་གི་ནང་ལ་མི་ཅིག་ཡིན་ན་ཚང་མ་ཤེས་ས་རེད། མི་མི་གི་ད་ཕལ་ཆེར་སྤྲེའུ་འདྲ་པོ་དང་ཁྱི་འདྲ་པོ་གི་ཧ་ལམ་ཧ་གོ་ས་རེད། དེ་ཅོག་ཙེ་ཡིན་པ། ཡིན་ན་ཡང་འཛམ་བུའི་གླིང་ལ་མེད་པའི་གི་སྨན་པ་ཅིག་ཡོད་ཟེར་ནས་འཛམ་བུའི་གླིང་ལ་མེད་པའི་གི་ཨ་ནི་ཡིད་ཆེས་མཁན་དེ་བོད་པ་མ་གཏོགས་ཡོད་མ་རེད། དེ་དངོས་གནས་ང་རང་ཚོ་བོད་པ་དེ་ཚོ་རྗེས་ལུས་ཡིན་པ་ཡོན་ཏན་མེད་པ་ད་རུང་ལ་ཡང་དུས་རབས་19་པ་དང་20་པ་གི་ནང་གི་མི་འདྲ་པོ་ཞིག་ཆགས་བསྡད་པའི་རྟགས་མཚན་རེད། བྱས་ཙང་ད་དུས་རབས་21་པ་རེད། མི་འདི་འདྲ་པོ་དེ་ང་ཚོ་མཐའ་གཅིག་ཏུ་ལ་དགག་པ་བྱེད་ཀྱི་ཡོད་རེད། ད་ལྟ་ཁོ་ཡ་ཆེན་ནས་ཡིན་ཟེར་གི་ངས་དང་པོ་མགོ་ལ་བཤད་འོང་དུས་ནས་ཕལ་ཆེར་ཡ་སེ་ཉིད་ཀྱི་ཡིན་ས་རེད་དྲན་བྱུང་། བདེ་བ་ཅན་ལ་སུ་སོང་ཟེར་ན་དམྱལ་བའི་ནང་ལ་སུ་སོང་ཟེར་ཟེར་ལ་ད་རུང་ལོ་བརྒྱ་ལྔ་གི་མགོ་སྐོར་གཏོང་མཁན་ཞིག་བཤད་འདུག་གི་དེ་ཁོ་ཚོ་གཉིས་མ་གཏོགས་ཡོད་མ་རེད་པ། ཏག་ཏག་མཐའ་དུ་བ་ཁོ་ཡ་ཆེན་གྱི་གྲྭ་པ་ཡིན། ཁ་པར་ག་རེ་ཡིན་ན་ཁ་པར་ཨང་རུང་བཞག་གི། ཨོ། མིང་ལ་རྒྱ་མཚོ་ཟེར་གི་ཡོད་ཟེར། ད་དེ་མགོ་སྐོར་ཆོག་ཆོག་འདྲ་པོ་ཅིག་ལ་དེ་འདྲ་ཅིག་ལབ་བསྡད་གི་འདུག་དེའི་མགོ་སྐོར་ཚོགས་པ་དེ་གི་ནང་ལ་གཙོ་བོ་གཅིག་ཁོ་ཡིན་པ་འདྲ། ད་དེ་ནས་ད་ལྟ་གི་མགོ་སྐོར་གཏོང་མཁན་གྱི་འགའ་ལྷ་རྗེ་ཟེར་ཡ་འགའ་ལྷ་བྲིས་ཟེར་ཡ་དེ་མགོ་ལོག་དཀྲུག་ལ་ཡོད་རེད། འོ་ད་དེ་འདྲ་གི་ཨ་ནི་སྨན་པ་མྱིང་ཚ་པོ་ཅན་གྱི་ད་རྒྱ་ན་神医ཟེར་དེ་འདྲ་བརྗོད་ཡ་དེ་ལ་ཧ་ལས་དགོས་ཡ་ཅིག་རེད། འཛམ་བུ་གླིང་གི་སྟེང་ལ་བཅོས་མ་ཐུབ་པ་གི་ནད་བཅོས་མཁན་གྱི་ཡིན་ན་ཁོ་གི་ཞལ་ཆེམས་དེ་ལ་ང་ཚོ་སྒྲིག་འགལ་ཁྲིམས་འགལ་མགོ་གཡོག་ཡིན་པ་མ་ཚད་ཁྲིམས་དང་འགལ་དེ་ཡོད་རེད། མགོ་གཡོག་མཁན་ལ་ཁྲིམས་དང་འགལ་མི་འགལ་གཉིས་ཡོད་རེད། ཅེས་ཁོ་ད་ལས་རྒྱུ་འབྲས་དང་འགལ་དེ་ཁ་ཁ་རེད། ཁོ་ཁྲིམས་དང་འགལ་ག་རེ་འགལ་ཡོད་ཟེར་ན། སྨན་པ་ཟེར་ཡ་དེ་ལ་ཨ་ནི་ང་ཚོ་སྨན་པ་གི་ལག་ཁྱེར་མེད་ན་ནད་བཅོས་ཆོག་གི་མ་རེད། དཔེར་ན་སློབ་གྲྭ་ནང་བསྟན་ནས་སློབ་གྲྭ་གི་པ་སི་རག་ཡིན་ན་ཡང་ད་རུང་医师资格证ཟེར་གྱི་ཡིག་ཚད་གཏོང་ལ་དེ་མ་རག་ན་སློབ་གྲྭ་ནས་ཐོན་པའི་སློབ་གྲྭ་ཆེན་པོ་ནས་ཐོན་པའི་པ་སི་ཡིན་ན་ཡང་ནད་བཅོས་ཆོག་གི་མ་རེད། ལས་ཀ་དང་པོ་དེ་ཁོ་ཁྲིམས་འགལ་རེད། གཉིས་པ་ལ་སྨན་བཅོས་མ་བྱུང་ཟེར་གྱི་གི་ཨ་ནི་གྲི་འདྲ་པོ་ཅིག་ཁོས་རྒྱབ་སྟེང་ནས་ཡར་གཏུག་མར་གཏུག་ཁྲག་འཇང་བསྡད་པ་ཞིག་ལ་ཅིག་ནད་བཅོས་དགོས་ཀྱི་ཡོད། ད་ག་ཅིག་ཅིག་ཤི་ཚར་དུས་ནད་ཁྲག་མེད་ལ་ཆགས་ཚར་ཤོག་ཟེར་ག་པ་ཡིན་དེ་མི་ཚེ་ལྐུགས་པ་དེ་ཚོ་མགོ་སྐོར་གཏོང་བསྡད་ཀྱི་ཡོད་རེད། གློག་བརྙན་འཁྲབ་དུས་电影院དང་ལ་ཁྲག་བཟོ་ཡ་ཅིག་དེ་ཚིམ་པོ་ཅིག་རོགས་ཡོད་ས་རེད་བ། ད་དེ་ཁོང་ལ་ཡར་ཅིག་ཡར་སྐུ་མར་སྐུ་དཀྲུག་བཙོག་ཁ་ཁ་བྱས་ནས་ཁ་པར་གྱི་མི་ནང་ལ་བརྙན་འཕྲིན་གྱི་པར་ལེན་ཡོང་དུས་ཁྲག་འཇང་དེ་མི་འདྲ་བ་ཅི་པ་རེད། གློག་བརྙན་འཁྲབ་དུས་བཟོ་གི་ཁྲག་ཅིག་ཡོད་པ་ཁོས་དེ་རོགས་འདུག་བ། ད་དེ་ད་ག་ཅིག་ཕར་ཤི་ས་དེ་རྨ་མེད་པ་ཆགས་ཚར་བ་རེད། དེ་ང་ཚོ་བོད་པ་ཟེར་ན་ག་ཚད་ལྐུགས་པ་ཡིན་ས་རེད། དེང་སང་ཇོ་བོ་རིན་པོ་རྒྱ་ཡུལ་གྱི་ཁྱི་འདི་ཚོ་ལ་དེ་འདྲ་ཞིག་འཐེན་ཁྱི་ལུད་ལ་འཐེན་འདུག་ལ་ཕལ་ཆེར་ཡིད་ཆེས་ཀྱི་མ་རེད་དེ། ད་ང་ཚོ་བོད་པ་ཟེར་དེ་ལྷག་པ་ཅན་དུ་ལས་བསྡུ་རྒྱུ་ཟེར་བསྡད་ཡ་དེ། ཨ་ནི་མགོ་རྩ་སེ་སུམ་ཟེར་བསྡད་ཡ་དེ། རང་གི་ནི་ཅིག་རྫི་པོ་ཅིག་ཡིན་ཆོག་ཅིག་ཅེ་ཅེ་ཅིག་འགྲོ་འགྲོ་ཅིག་འགྲོ་བསྡད་ཀྱི་ཡོད་རེད། མི་གི་ནི་སྐྱག་པ་ཁ་ནང་བཙལ་ཡོང་ནི་ལ་ཐུགས་རྗེ་ཆེ་ཟེར་བསྡད་ཀྱི་ཡོད་རེད་ཟེར་དེ་ཡིན། གཉིས་པ་ལ་ཚང་མ་ཡོང་མ་གི་འདི་ག་བ་ལ་ཁྱེད་ཚོ་གཏོང་ཞུས་ན་ཅི་འཇོན་གང་འཇོན་གི་ཨ་ནི་མི་མང་མང་པོ་ཅིག་ལ་གནོད་མི་བྱེད་པའི་ཆེད་དུ་ལ་དང་པོ་སུ་གི་མཐོང་ན་འདི་རྫུན་མ་ཡིན་པ་དང་ཧ་གོ་བ་གྱིས། གཉིས་པ་ལ་དེང་སང་ཨ་ནི་ཁོ་ཚོ་མགོ་ལོག་ལ་ཡོད་ཟེར་གི་འདུག་མགོ་ལོག་ཀྲུའུ་ཝེ་ཀྲུའུ་ཀྲེང་ཧྥུ་ལ་འབྲེལ་བ་བྱས་ནས་དེ་གི་ཁོ་ཚོ་གི་ཁ་པར་དུ་ད་ལྟ་ཆ་འཕྲིན་སྐོར་དེ་འཕྲོད་པ་གྱིས། འདི་དོ་དམ་གྱི་བཟོ་རོགས་གྱིས་ལ་སྤྱི་དོན་བྱས་ན་ལྐོག་རྔན་སྤྱི་བདེ་ཉེན་རྟོག་པ་གི་ཏོག་གིར་དེ་ད་འདི་ཚོ་དེང་སང་ག་འདྲ་བཟོ་བསྡད་ཀྱི་ཡོད་ན་ཁྱི་རྒན་འོ་བཟང་ཁ་ལ་དུ་ཞེ་དྲག་ལྟ་གི་མེད་པ་འདྲ། ཡིན་གཅིག་མིན་གཉིས་ལ་ཀྲུའུ་ཝེ་ཀྲུའུ་ཀྲེང་ཧྥུ་ལ་གྱི་འབྲེལ་བ་བཟོ་ཐུབ་ན་ཡག་པོ་ཡོད་རེད། གཉིས་པ་དེ་ང་ཚོ་ད་ལྟ་ཁོ་ངོ་སྤྲོད་བྱེད་ལ་གཙོ་བོ་དེ་མགོ་སྐོར་གཏོང་དྲིལ་བསྒྲགས་བཟོ་མཁན་གྱི་གཅིག་དེ་དཀར་མཛེས་ཁུལ་ཡ་ཆེན་གྱི་གྲྭ་པ་ཅིག་རེད་ཤག་ཁོ་རང་གི་ཁ་པར་ཡང་འདུག་མིང་ལ་རྒྱལ་མཚན་ཟེར་གྱི་ཡོད་ཟེར། འོ་དེ་སྤྱི་འཇུག་གི་སྤྱི་ཚོགས་ཀྱི་དཔལ་ཡུལ་རྫོང་ཀྲེང་ཧྥུ་སྲིད་གཞུང་ཏང་ཨུ་དང་ཀྲེང་ཧྥུ་ལ་འབྲེལ་བ་ཅིག་བྱས་ལ་འདི་ལ་དོ་དམ་ཅིག་བྱས་འདི་བཀག་སྡོམ་ཅིག་བཟོ་རོགས་ཀྱི་མ་གཏོགས་ང་ཚོ་ལུང་པ་གི་མི་མང་པོ་ཅིག་ལ་གནོད་བྱེད་ས་རེད་རེད། སྤྱི་འཇུག་གང་འཇུག་གི་བལྟས་ཟེར་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་དྲན་གྱི་འདུག་དེ་ནས་ལྐོག་རྔན་འདྲ་པོ་དུ་ཨ་ནི་གསར་འགྱུར་གྱི་མི་ཐིག་འདྲ་པོ་དེ་ཚོ་ལ་མ་ལ་ཞེ་དྲག་ཡོད་ས་མ་རེད། དེང་སང་མང་ཆེ་བ་ཅིག་ཁྱི་རྒན་འོ་བཟང་ཁ་ལ་བཏོན་ལ་བླ་ལོག་གྲྭ་ལོག་འདི་ཚོ་གི་ཉོ་ཚར་བ། དེ་ཁོ་ཚོ་ཞེ་དྲག་དོ་སྣང་བྱེད་ཀྱི་མེད་པ་འདྲ། ཡིན་དང་ཞང་ཝེ་ཞང་ཀྲེང་ཧྥུ་ཀྲུའུ་ཝེ་ཀྲུའུ་ཀྲེང་ཧྥུ་གིས་ཏན་ཏན་དོ་སྣང་བྱེད་ཀྱི་རེད་ཟེར་ཡ་དེ་ཡིན། ད་འདི་ཁ་ཤས་ཅིག་གི་ཉེན་ཁ་ཚ་པོ་རེད། སྐྱག་རྫུན་ཚ་པོ་རེད། དུས་རབས་21པ་ལ་ང་ཚོ་བོད་པ་ལ་བརྙས་ལས་ཡོད་རེད། བརྙས་བཅོས་ཡོད་རེད། རང་གི་མི་རིགས་ཀྱིས་རང་ལ་བརྙས་བཅོས་བཟོ་བསྡད་ཀྱི་ཡོད་རེད། ད་ཁོས་ཧ་གོ་བསྡད་ཀྱི་ཡོད་རེད། འདི་ཚོ་ལ་དམྱལ་བ་ནང་ལ་འགོས་བསྡད་ཡ་ཅན་ལ་སུ་བཤད་པ་དེ་ཟེར་ལབ་དགོས་དེ་ཡིད་ཆེས་ཟིན་ག་ད་ཁོས་འདི་འདྲ་ཟེར་དགོས་ན་ཨ་ནི་ནད་འཛམ་བུ་གླིང་གཅིག་མ་ཐུབ་ཟེར་ཅིག་བོད་པ་གི་གཅིག་ཐོབ་ས་གི་འདུག་དེང་སང་འཛམ་བུ་གླིང་ཚན་རིག་འདི་འདྲ་ཅིག་ལྟ་གི་ཡོད་རེད་དེ། ནད་འདི་འདྲ་མ་ཐུབ་ཟེར་མང་པོ་ཡོད་རེད། བོད་པ་ཟེར་ཡ་དེ་དངོས་གནས་སྲུང་སྐྱོབ་ནང་ལ་འགྲོ་ལ་སོ་སོ་སྐུ་སྐྱག་པ་ཡག་པོ་གཏོང་མི་ཤེས་མཁན། སྐྱག་པ་ཡག་པོ་ཕྱི་མི་ཤེས་མཁན་ཅིག་གིས་ཨ་ནི་དེ་འདྲ་པོ་ནད་ཀྱི་ཡ་བཟོ་ཐུབ་ལེ་ཨེ་རེད། མི་རིགས་ལྐུགས་པ་འདི་འདྲ་པོ་ཅིག་ལྷག་པ་ཅན་དུ་ཨ་ནི་བླ་ལོག་གྲྭ་ལོག་དེ་ཚོ་དེ་ལས་ལྐུགས། ལས་རྒྱུ་འབྲས་མེད་པ། ཨ་ནི་དངོས་གནས་དེ་རང་ཚོ་དེ་ཚོ་ཆོས་ལུགས་འདྲ་དེ་ཚོ་སྦྱོང་ཚར་དུས་ད་ཁོ་ལོ་12དང་ཚང་བསྡད་དགོས་ས་བླ་ལོག་ཅན་པ་འདྲ། ཚང་མ་ཡོང་མ་དེ་ང་ཚོ་དེང་སང་བླ་ལོག་གྲྭ་ལོག་རེད་འདུག་བ། ཁ་སང་ཁྲི་སྟོང་བཙན་གྱི་ཡ་གི་བླ་ལོག་གྲྭ་ལོག་དང་བླ་མ་གི་གཉིས་ཀྱི་ཚད་ཅིག་འདུག་ཁོས་གི་དེའི་ནང་ལ་ཚད་དེ་བླ་ལོག་གྲྭ་ལོག་གྲས་ལ་གོ་ན་ནི་དཔེ་ཡག་པོ་འདུག་ཟེར་ཡ་དེ་ཡིན། ཨོ་ཚང་མས་གཟབ་གཟབ་བྱེད་རོགས་གྱིས། མགོ་གཡོག་མགོ་སྐོར་བྱེད་མ་བྱེད་ག་བ་མཐོང་བྱུང་ན་ཁོ་ཚོ་ལ་འབྲེལ་བ་མ་བྱེད་བྱེད་ཡ་མ་རེད། ཁོའི་ཁ་པར་དང་དེ་ཚོ་གཙོ་བོ་ཡ་ཆེན་གྱི་མི་དེ་དཔལ་ཡུལ་རྫོང་ཞང་ཝེ་ཞང་ཀྲེང་ཧྥུ་ལ་སྤྲད་གི་རེད། འདི་ཨ་ནི་ཁོ་ཚོ་བཀག་ཡོང་གི་རེད། མི་དེ་ག་ད་ལྟ་འགའ་ལྷ་བྲིས་ཡིན་ན་དེ་མགོ་ལོག་ལ་ཡོད་ཚེ་བདེན་པ་ཡིན་ན་མགོ་ལོག་ཀྲུའུ་ཝེ་ཀྲུའུ་ཀྲེང་ཧྥུ་ལ་ཅིག་འབྲེལ་བ་བཟོ་ཐུབ་ན་ཡག་པོ་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། རང་རང་སོ་སོ་གི་ས་ཆ་ལ་ཡིན་ན་ཅིག་དེ་བསྐོས་མེད་ན་སྡེ་བའི་ས་ཆ་ལ་མ་འགྲོ། ག་རེ་ཟེར་ན་སྡེ་བའི་ས་ཆ་ལ་སོང་ན་འབུ་གཅིག་གཉིས་བརྐོས་ན་རྐུ་མ་རྐུ་ལེ་དུ་ཅི་པ་རེད། འགྲོ་དགོས་དོན་ཡོད་མ་རེད། འབུ་གཅིག་གཉིས་གཅིག་གི་རྒྱག་ལེ་ཡོད་མ་རེད། གཅིག་དེ་རེད། གཉིས་པ་ལས། གལ་སྲིད་མི་གཞན་དག་ལས་ཞིག་བརྐོས་སོང་ན་ཡང་ དེ་ལ་རྒྱུ་རིགས་གི་འཛིང་མོ་གི་འགྲོ་མ་འདུག་ཨ་ནི་ཤི་ཁ་སྟེང་ལ་གིས་ཀྲི་ཡུ་ཟེར་བེད་བཏང་པའི་ཅིག་རེད། མི་གཅིག་གི་དོན་དག་ལ་ཁྱེད་རང་གི་སྲོག་འཕྲོ་བརླག་བྱས། ཨ་ནི་རྒྱ་རིགས་གི་འཛིང་མོ་གི་ཁྱེད་ན་སྲོག་ཤོར་ཁྱོད་ན་བཙོན་ཁང་ནང་འཛུལ་དུ་ཆོག་མི་འདུག་ཨ། དབྱར་རྩྭ་དགུན་འབུ་བརྐོ་གཅིག་དོན་དག་ཅི་རེད། ཏོག་ཙམ་དངུལ་ཏོག་ཙམ་དྲག་ན་ལྟོ་རྒྱབ་གཉིས་ཀྱི་དོན་དག་རེད། ལྟོ་རྒྱབ་དེ་གི་དོན་དག་ལ་འབད་བརྩོན་བྱེད་ཡ་དེ་སྲོག་གི་དོན་དག་རེད་བ། འོ་ད་ཅི་ཨ་ནི་འབུ་གཅིག་གཉིས་ཀྱི་དོན་དག་སོ་སོ་སྲོག་ཏུ་མི་འཁོར་ཡང་ན་བཙོན་ཁང་ནང་འཛུལ་དུ་ཆོག་ག་རེ་བ་རེད། འདི་ཡག་པོ་ཅིག་བྱོས། འདི་འདྲ་གི་མི་རིགས་ལྐུགས་པ་དེ་འཛམ་གླིང་ལ་ཧ་ལམ་ཡོད་ས་མ་རེད། ང་འགྲོ་མྱོང་ས་དེ་ཧྥེ་ཀྲུའུ་ལུང་པ་དེ་འགྲོ་མ་མྱོང་མ་གཏོགས་ཨ་ནི་ཧ་ལམ་ས་ཡི་གོ་ལ་སྐད་ཆ་ཐམས་ཅད་བཀོད་ཚར། འདི་བོད་འདྲ་ལི་གི་མི་རིགས་བླུན་པོ། ཡོན་ཏན་མེད་མཁན། རྨོངས་དད་ཅན། ལས་རྒྱུ་འབྲས་མེད་མཁན། དེ་དངོས་གནས་རིག་མ་མྱོང་། ཁ་གི་ལས་རྒྱུ་འབྲས་དེ་བཤད་དོན་གི་ཨ་ནི་འབུ་དར་དུ་རེ་དེ་ཚོ་ལ་གསལ་རེ་དགོས་འདུག་གི་དཔེ་སྡུག་ཅག་རེད། སྐྱོ་པོ་རེད། དུད་འགྲོ་ཨ་ནི་གི་དྲེད་མོང་དང་ཧ་ལམ་འདྲ་འདྲ་རེད་ཟེར་ཡ་དེ་ཡིན། བྱས་ཙང་འདི་ཡག་པོ་ཅིག་བརྗོད་ཕར་ཚུར་པོ་ནོ། ངའི་ས་ཁུལ་ས་ཡོད་མ་རེད། གནས་སྐབས་རྒྱལ་ཁབ་ཅིག་ལ་ས་གི་རྒྱག་པ་ཡོད་རེད། དེའི་སྟེང་ལ་ཡོད་ན་འབུ་བརྐོས། མེད་ན་གཞན་གྱི་ས་ཡི་འབུ་བརྐོ་ཡི་མ་འགྲོ། གལ་སྲིད་གླ་ཆ་འདྲ་སྤྲད་ལ་འགྲོ་གི་བྱུང་ན་ཨ་ནི་འགྲོ་དགོས་ལ་རེད། འོ་དེ་བརྐོ་ཡི་བརྐོ་མཁན་གོ་མ་བརྐོ་བརྐོ་ནི་ཆོ་ཡོད་མ་རེད། ཁྱོད་རང་ལུང་པ་གི་དོན་དག་ཁྱོད་ཚོ་བརྐོ་བ་ཆོ་ག་རེ་ཡོད་རེད། ངས་ཉམས་མྱོང་གི་སྐད་ཆ་ཡིན། ལོ་15་སྔོན་ལ་ངའི་ལུང་པ་ལ་དེ་འདྲ་བྱུང་བ་རེད། རྒྱ་རིགས་དགོས་པ་རེད། གསལ་རིགས་དགོས་པ་རེད། དེའི་ནང་ལ་ངའི་ཉེ་རིང་སྤུན་ཀྱག་ཡང་ཤི་བ་རེད། འོ་བྱས་ཙང་དེ་གི་ཉམས་མྱོང་ལ་ད་ཤི་ཚར་དུས་དུ་ཀ་དེ་མོ་ལ་རེད་མ་གཏོགས་ལུང་པ་གཅིག་གི་ཁྱོད་ཚོ་མི་ཤི་ཚར་ཟེར་ག་གེ་བཟོ་གི་མ་རེད། མི་ཤི་ཚར་དུས་ནི་རྫ་མ་ཆག་ལ་དུ་ཅི་བ་ལ་ཡོད་ལོང་རྒྱུ་ཡོད་མ་རེད། བྱས་ཙང་ངས་ཉམས་མྱོང་ཡིན། འོ་ང་ཚོ་ལུང་པ་ལ་ཡོང་མྱོང་བ་དེ་འདྲ་རེད། བྱས་ཙང་ལྐུགས་པ་ལྐུགས་ལས་དེ་འདྲ་མ་བྱེད། ཨ་ནི་འབུ་སྡོང་མ་གཅིག་གཉིས་ཀྱིས་བརྐུས་སོང་ཟིག་གོ། དེ་ཁྱོད་ཀྱི་སྤོ་སྤོ་ནང་ལ་ཁྱོད་ཀྱི་རུམ་ནང་ནས་ནི་ཁུར་འགྲོ་ལ་མ་རེད། ཁུར་སོང་ཟིག་གོ་ག་གེ་ཁུར་མ་རེད། འབུ་རེ་རེ་ལ་དེ་ཚོ་གཅིག་ཁུར་ན་30་40་རེད་འདུག་བ། ང་ཕ་ཡུལ་ཡོད་དུ་འབུ་རྒྱ་མ་གང་ལ་སྒོར་མོ་10་ཀྱི་རེད། འོ་དོན་དག་དེ་འདྲ་པོ་རེད། དེ་གི་དོན་དག་ལ་སྔོན་ལོག་མ་བྱ། ལྷོད་ལྷོད་ཀྱིས་འབུ་རག་ན་བརྐོས། མ་རག་ན་མི་རག་ལེ་རེད། མི་གཞན་དག་གིས་བརྐོས་ཟིན་ན་ཨ་ནི་དེ་དངོས་གནས་ཀྱི་གི་བསེ་རག་སྔ་སོ་ཡུན་གྱི་རྟ་དགའ་ཚལ་ཡ་ཚེ་བེལ་བཏང་པའི་ཅོ་རེད། དེ་འདྲ་བཟོ་ལ་འགྲོ་མ་འདུག་ཟེར་དེ་རེ་འབོད་ཡིན། རེ་བ་ཡིན། དེ་གཅིག་ཡིན། གཉིས་པ་དེ་ལ་ཨ་ནི་ད་ལྟ་ཡང་ཕོ་གསར་ཁ་ཤས་ཤིག་གིས་དབྱར་རྩྭ་དགུན་འབུ་རྫུན་མ་ལས་ཀ་རིན་གོང་ཚོང་རྫས་ཀྱི་ཅི་ཅི་བཟོ་ཆོག་གི་མི་ཐུབ་ཟེར་སྐད་ཆ་དེ་སྨྱོ་ག་གི་འདུག་ཇུས་གཏོགས་མ་བྱེད། དེ་ལ་གྱོད་རྒྱལ་སྤྲད་ན་ཁྲིམས་མཐུན་ལུགས་མཐུན་གྱིས་ཁྲིམས་རྩོད་པ་གདན་ཡི་གེ་བཟོས་རྒྱ་གར་ལ་ཁྲིད་མ་གཏོགས། ཁོ་རེ་ཁོ་རེ་ཚོ་ལ་འགྲོ་ཁུངས་ཀྱི་ཁུངས་ལུང་གི་ཡོད་ལས་ཡོང་ལ་རེད། རིན་གོང་བྱས་ན་རིན་གོང་བཟོ་མི་ཆོག་རྒྱུ་ཟེར་གྱི་ཡོད་མ་རེད། ཁོ་རེ་ག་འདྲ་བཙོང་ན་ཁོ་རེ་རེད། ཨ་ནི་རྫུན་མ་ཞིག་ལ་བཙོང་ཆོག་དུས་ཨ་ནི་དེ་རྒྱ་གར་གྱི་བཀའ་དམ་མ་བྱས་ན་ཁྱོད་རང་ཚོ་བཀའ་དམ་ཞིག་ལས་ཀྱི་ཁུར་གཏོང་ཡོད་མ་རེད། དོན་དག་མེད་ས་ལ་ཡང་རྒྱ་རིགས་གི་འཛིང་མི་དགོས། དེ་ལ་ཡང་སོ་སོ་བཙོན་ཁང་ནང་འཛུལ་བསྡད་གི་ཟེར། ད་ལམ་ལ་མ་སོན་ན་ཡང་སྲོག་ལ་ཐུག་གི་རེད་པ། འོ་དེ་འདྲ་བྱས་ན་ཆོ་ཡོད་མ་རེད། བླུན་པོ་གི་སྐད་ཆ་ལས་ཀ་མ་ལས་སྡེ་བ་རིན་གོང་ཚོང་རྫས་བཟོས་འབུ་རྫུན་མ་བཟོས་ཡོད་ན་དེ་འགྲོ་ས་ཅིག་བཙོང་ས་ཅིག་ཁོ་ཚོ་གི་ལྐོག་ལ་ནི་བཙོང་ས་ཡོད་མ་རེད། དེ་རྒྱ་གར་ཤེས་གི་རེད་པ། དོ་དམ་ཅན་གྱི་རྒྱ་གར་ཡོད་རེད། ས་གནས་སྲིད་གཞུང་ཡོད་རེད། སྤྱི་བདེ་ལས་ཁུངས་ཡོད་རེད། དེ་ཚོ་གི་བཟོ་ཡོང་གི་རེད། གྱོད་གཏུག་དྲིས་ན་དེ་ཚོ་ལ་ཐུག་ཡིན་ན་ཡང་དེ་ཚོ་ཅི་བདེན་པ་ཡིན་པའི་ཁྱོད་ཀྱི་བདེན་པ་ཡིན་པའི་གི་བདེན་དཔང་དང་མི་གཞན་དག་གི་དེ་རྫུན་མ་ཡིན་པའི་བདེན་དཔང་ཅི་ཡོད་ལ་རེད། ཕོ་གསར་ཁ་ཤས་ཀྱིས་ཅིག་མང་པོ་བཤད་ད་གི་འདུག་ཨ་ནི་ག་གེ་མི་ཤེས་མཁན་གྱི་དངོས་གནས་བཤད་ན་ཁོ་རང་ཨ་ཕ་ཨ་མ་ངོ་ཡག་པོ་ཤེས་ཀྱི་ཡོད་མ་རེད་དེ། འབུ་བདེན་པ་དང་རྫུན་མ་དེ་ལ་བཤད་ད་གི་འདུག་བདེན་པ་དང་རྫུན་མ་ག་ཡིན་པ་དེ་ལ་ཨ་ནི་ཚན་རིག་གི་ལས་ཁུངས་དེ་ཚོ་གི་བརྟག་དཔྱད་གཏོང་དགོས་ཟེར་གི། འདི་བདེན་པ་རེད་འདི་རྫུན་མ་རེད་ཟེར་ཡ་གི་མིན་ན་ཁྱོད་རང་ཚོ་ཁ་གི་བདེན་པ་རེད་རྫུན་མ་རེད་ཟེར་བསྡད་ཟེར་གི། ཨ་འགྲོ་ཅུང་འགྲོ་དགོ་ཨ་འགྲོ་འོ་ཁོང་ནང་གི་བ་རྒན་འགྲོ་ཟེར། བོད་ཀྱི་ལོ་ཆུང་ཆུང་གཉེན་ཆང་ཆ་ཡི་གྱོང་པོ་ཁ་ཡི་ལུང་ཟད་ཁ་སྐད་ཅིག་གི་དྲ་ཐོག་ལ་བཤད་བསྡད་པ་དེའི་རྗེས་སུ་མ་འགྲོ། ཨ་ནི་ཁོ་རང་ཚོ་ཁ་ཡི་ལུང་ཟད་ཆ་ཡི་གྱོང་པོ་དེ་ཚོ་ཁོ་རང་ཚོ་འགྲོ་འུར་སྒྲ་ཅིག་རྗེས་རེ་དགོས་དྲན་ན་ནི་ཁོ་རང་ཚོ་ཤེས་ལེ་རེད། མི་མང་ཆེ་བ་གི་ཁྱེད་ཚོ་དེ་ཚོ་གི་རྗེས་ལ་མ་འགྲོ་མ་གཏོགས་དེ་ཚོ་བོད་ལ་གཞོན་ནུ་ཁ་སྐད་ཅིག་ཁ་ཡི་ལུང་ཟད་དེ་ཚོ་ཁོ་རང་ཚོ་དེ་ལ་ལ་གོ་སྐབས་འདྲ་པོ་ཅིག་བཙལ་ལེ། བོད་ཀྱི་མི་མང་ཆེ་བ་དེ་བེད་སྤྱོད་གཏོང་ཁོ་རང་ཚོ་ལ་ཁེ་ཕན་ཅིག་ཨོ་ར་ལྟ་བསྡད་ཀྱི་འདུག་བ། འོ་དེ་ཚོ་ལ་ཡ་མ་བྱེད་གཟབ་གཟབ་གྱིས། འདི་ལ་གལ་སྲིད་དབྱར་རྩྭ་དགུན་འབུ་རྫུན་མ་བཀག་འགོག་བྱེད་དྲན་ན་ཁྲིམས་རྩོད་པ་གདན། ཨ་ནི་ཁྲིམས་མཐུན་ལུགས་མཐུན་གྱི་ཡི་གེ་བཟོས། བདེན་དཔང་ཡོད་པ་གྱིས་རྫུན་མ་རེད་ཟེར། ཡིན་ན་ཡང་དེ་རིན་གོང་ཚོང་རྫས་ཟེར་རྫུན་མ་མ་རེད། ཁོ་ཚོ་གི་བཟོས་ལ་བཙོང་ཆོག་བསྡད་ཀྱི་ཡོད་རེད། རྒྱ་གར་བཀག་གི་མི་འདུག་བ། འོ་དེ་ཚོ་ལ་གནས་ཚུལ་དེ་ཚོ་ཇུས་གཏོགས་མང་པོ་མ་བྱེད། རང་དང་འབུ་ལེན་ན་འགྲིག་ཚར་བ་རེད། མ་ལེན་ན་ཤོག་གུ་དང་འགྲིག་གི་རེད་ཟེར། གནད་འགག་ཆེ་ཤོས་དེ་རང་གི་ཚེ་སྲོག་ཡི་གལ་ཆེ་ཡོད་མ་རེད། ཚེ་སྲོག་ཤོར་ཚར་དུས་ཚར་བ་རེད། རྫ་མ་ཆག་ལ་དེ་ཅི་བ་རེད་ཟེར་ཡ་དེ་ཡིན། དེ་ནི་ངའི་ལྷག་བསམ་རྣམ་དག་གི་དེ་ཡིན། དེ་ཡི་དུས་ཞོར་དུ་ལས་ད་ལྟ་ཟ་ཟ་གི་མ་གཏོགས་དེང་སང་དྲེད་མོང་གི་མི་མང་པོ་ཟ་གི་ཡོད་ས་རེད། ཨ་ནི་བོད་ཀྱི་མི་ཟེར་ཡ་དེ་མྱི་དྲེད་མོང་ངོ་མ་འདྲ་ཅིག་ཞིག་འགྲོ་ཟིག་ཡོད་ར། དེ་ལ་གཟུ་མི་ཤེས་འཛེམ་མི་ཤེས། འབུ་གདོང་མ་ཡ་ཙིག་ཅིག་གི་དོན་དག་ལ་ཨ་ནི་ཚེ་སྲོག་དྲེད་མོང་ཁ་ལ་བརྗེ་མ་དགོས། ཚང་མ་མི་མང་པོ་ཅིག་མཉམ་པོ་འགྲོ། ཨ་ནི་ད་ས་ཆ་ཉེན་ཁ་ཡོད་ས་དྲེད་མོང་ཡོད་བསམ་ས་འདྲ་པོ་དེ་ཚོ་ལ་གཟབ་གཟབ་གྱིས་ཟེར་ཡ་འབོད་སྐུལ་ཅིག་ཁོང་གི་ཡོད། ཨ་ནི་ཚང་མ་ཡོང་མ་དབྱར་རྩྭ་དགུན་འབུ་ཡག་པོ་ལ་གི་ལུས་ཁམས་བདེ་ཐང་གི་སྟེང་ལ་དབྱར་རྩྭ་དགུན་འབུ་དེ་ཚོ་རག་ལས་ཀྱི་རེ་བ་ཡོད། ཨ་ནི་མ་རག་ན་ལ་ཇུས་གཏོགས་ཡོད་མ་རེད། དབྱར་རྩྭ་དགུན་འབུ་གི་དོན་དག་ལ་ས་ཚད་ཆུ་ཚད་ཀྱི་བརྗེ་རེས་དགོས་ཀྱི་དེ་ནི་མི་དེ་དྲེད་མོང་ཡ་སྡུག་པ་གི་རྟགས་རེད། ཡོན་ཏན་མེད་པ། རྨོངས་པ་ཡིན་པ། མི་རིགས་རྗེས་ལུས་ཡིན་པ། དེ་འདྲ་པོ་འདི་འདྲ་པོ་དེ་དངོས་གནས་ངས་ད་ལྟ་ཡང་བསྐྱར་ཅིག་ཟེར། ས་ཡི་གོ་ལ་དེ་ལ་བོད་འདྲ་སྡུག་པོ་རིག་མ་མྱོང་། རྨོངས་དད་ཆེ་བ། རྒྱུ་འབྲས་མེད་པ། དཔེ་སྡུག་ཅག་རེད་ཟེར་ཡ་དེ་ཡིན། འདི་ཆོས་ལུགས་སློབ་གསོ་སྤྲད་སྟངས་ཀྱི་སྤྲད་ལུགས་མི་ཤེས་འགྲོ་རེད་མ་གཏོགས། ཡེ་ཤུ་ཆོས་ལུགས་པ་དེ་ཚོ་གི་མི་ལ་སློབ་གསོ་སྤྲད་འོང་དུས་ཨ་ནི་མི་དེ་ཚོ་ཡག་པོ་བི་ཤི་འཇམ་པོ་བཟོ་གི་འདུག་བ། ང་ཚོ་འདིའི་ནང་ལ་འདུ་ཤེས་ད་རེ་ཡང་ནང་པ་གི་བླ་སློབ་གྲྭ་སློབ་དེ་ཚོ་གི་སློབ་གསོ་ཞིག་སྤྲད། ང་རང་ཚོ་ས་ཆ་རེད། ད་ང་ཚོ་རྒན་པའི་ས་ཆ་རེད། ན་ནིང་ངས་གོ་བྱུང་། སྐྱེ་རྒུ་མདོ་དེ་པ་ག་ཟེར་ན་ས་ཆ་པ་རྒན་པ་ཅིག་གིས་ཡང་མི་དེ་ཚོ་རི་མགོ་ལ་ཡོང་མི་བཅུག་ལས་བཀག་གི་འདུག་ཟེར་གི་འདུག་ཇུས་གཏོགས་ཡོད་མ་རེད། བླ་མ་རྒན་པ་ཟེར་གྱི་འདོན་པ་འདོན་མཁན་རེད་མ་གཏོགས་ས་བཀག་ཅིག་བཀག་བྱེད་གི་མ་རེད། བླ་མ་རྒན་པ་གིས་བཀག་བྱས་ན་དེ་ལས་ཀྱང་རྒྱ་གར་གྱི་འཕྲིན་ལས་ཐུག་ལ། Thanks for watching.